ཕྱོགས་དུས་རྒྱལ་བ་ཀུན་གྱི་ཆོས་སྐུ། དཔལ་ལྡན་རྫོགས་པའི་སངས་རྒྱས་པདྨ་ཅན། འཇམ་དཔལ་ཡིད་བཞིན་ནོར་བུར་གསོལ་བ་འདེབས། བཀྲ་ཤིས་དོན་ཀུན་འགྲུབ་པར་བྱིན་གྱིས་རློབས། འོ་ལགས་སོ། དེ་ནས་ད་ཀུན་མཁྱེན་དམ་པ་རིན་པོ་ཆེ་འཁྲུངས་ནས་ལོ་འཁོར་900་ལོན་པའི་དུས་དྲན་བགྲོ་གླེང་འདི་ལ་ཆེད་དུ་ཕེབས་པའི་མཁས་དབང་རྣམ་པ་དང་དགེ་འདུན་འདུས་པའི་སྡེ་རིན་པོ་ཆེ། ཁྱད་པར་དུ་བགྲོ་གླེང་འདི་ལྟ་བུ་ཞིག་གཙོ་སྐྱོང་གནང་བའི་ལས་འཛིན་པ་རྣམ་པ་དང་བླ་མ་དགེ་བའི་བཤེས་གཉེན་རྣམ་པ། དེ་ནས་དགོན་པ་འདི་ཟེར་དགོན་འདྲ་མ་ཡིན། སྡེར་ནང་དགོན་པ་འདིའི་དེ་གི་དགེ་འདུན་པ་དང་ནི་དད་ལྡན་ལྷ་སྡེ་མི་སྡེ་དང་བཅས་པ་ཡོངས་སུ་རྫོགས་པ་ལ་ཐོག་མར་བཀའ་དྲིན་ཆེ་ཞུ་བ་དང་འབྲེལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་རེས་དུས་ཚོད་འདི་འདྲ་ཟིག་ན་འུ་ཅག་གི་འདི་མཛད་སྒོ་འདི་ཧ་ཅང་གི་དམིགས་བསལ་བ་ཟིག་རེད། དེ་ཡང་དེ་གི་ད་ཀུན་མཁྱེན་དམ་པ་རིན་པོ་ཆེ་ཁོང་ལ་བསམ་བློ་བཏང་ན་དེ་གི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ། ཁྱད་པར་དུ་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ལ་ཐུགས་བསྐྱེད་དང་མཛད་རྗེས་བླ་ན་མེད་པ་ཟིག་རེད། ཁོང་ལ་རྩ་བའི་བླ་མ་གི་ལུང་བསྟན་ཟེར་ན་ཆོག་གི། ཡང་ན་དེ་གི་བཀའ་གནང་ནས་རང་དོན་དུ་སྒྲུབ་པ་ཉམས་ལེན་བྱས་ནས་དེ་གི་བཞུགས་པ་ཡིན་ན། ཚེ་གཅིག་ལུས་གཅིག་ལ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་ནས། དེ་ནས་དེ་གི་ཕུང་པོ་འཇའ་ལུས་འོད་སྐུ་རུ་དེ་གི་དྭངས་རྒྱུ་དང་ནི། དེ་ནས་གལ་ཏེ་དེ་གི་ཀ་དག་ཞེས་བྱ་བའི་གནས་སུ་སོང་ནས་དགོན་པ་བཏབ་སྟེ་བསྟན་པ་བསྐྱངས་ན། བསྟན་པ་དེ་གི་མི་ལོ་1000་གི་བར་དུ་བསྟན་པ་མཐར་རྒྱས་སུ་གནས་ནས། རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ལ་དེ་གི་ཧ་ཅང་གི་མཛད་རྗེས་བླ་ན་མེད་པ་ཡོད་རྒྱུ། བསྟན་འགྲོའི་དོན་རྒྱ་ཆེན་པོ་འགྲུབ་རྒྱུ་དེ་འདྲའི་དེ་གི་ལུང་བསྟན་ཡོང་དུས། དེ་ནས་ཁོང་གི་ཐུགས་ལ་དེ་གི་ད་ཁོང་རང་གཅིག་པུ་སྒྲུབ་པ་ཉམས་ལེན་བྱས་ནས་དེ་གི་སངས་རྒྱས་འགྱོ་རྒྱུ་དེ་ཡང་དེ་གི་ཧ་ཅང་གི་དོན་དག་ཆེན་པོ་རེད། གལ་ཆེན་པོ་རེད་དེ། དེ་བས་ཀྱང་གལ་ཆེ་བ་དེ་གང་རེད་ཟེར་ན། རྒྱལ་བའི་བསྟན་པ་རིན་པོ་ཆེ་འདི་དེ་ནས་བསྟན་པ་མཐར་རྒྱས་སུ་རྒྱས་པ་ཟིག་ཡོང་ན། དེའི་དོན་དག་གི་ཆེད་གི་དགོངས་ནས་ད་གི་ཆེད་གི་དེ་གི་ཆི་ཟེར་དགོས་འགྲོ་གོ། ལྟར་སྣང་གི་དབང་དུ་བྱས་ན་དེ་གི་རང་དོན་དུ་ཡལ་བར་དོར་ནས་བསྟན་པ་དང་སེམས་ཅན་གྱི་དོན་དུ་དེ་གི་མཛད་པ་བསྐྱངས་ཡོང་ན་དེ་འདྲ་ཟིག་རེད། དེ་ནས་ཁོང་གི་དེ་གི་ཐུགས་བསྐྱེད་རྒྱ་ཆེན་པོ་དེ་དང་མཛད་པ་བླ་ན་མེད་པ་དེའི་སྟོབས་ཀྱིས་ཟེར་དགོས་འདྲ། དེ་གི་ད་སྐབས་བསམ་བློ་བཏང་ན། བཀའ་དམ་པ་རིན་པོ་ཆེ་འཁྲུངས་ནས་མི་ལོ་900་དེ་གི་ཧྲིལ་གྱིས་འཁོར་ཟིན་པ་རེད། དེ་ནས་ཀ་ཐོག་དགོན་པ་དེ་ཕྱག་བཏབ་ནས་མི་ལོ་800་ལྷག་ཟིག་དེ་གི་སོང་ཡོད་པ་རེད། ད་སྔོན་ནས་ད་ལྟའི་བར་དུ་ཟེར་དགོས་འདྲ། དེ་གི་ད་ཀ་ཐོག་རྡོ་རྗེ་གདན་གྱི་གནས་དེ་ནས་མཁས་པ་དང་གྲུབ་པའི་སྐྱེས་བུ་བསམ་གྱིས་མི་ཁྱབ་པ་མང་པོ་ཞིག་བྱོན་ནས། ཕྱིར་རྒྱལ་བའི་བསྟན་པ་རིན་པོ་ཆེ་རེད། ནང་སྒོས་སུ་དེ་ནས་གསང་ཆེན་སྔ་འགྱུར་བའི་བསྟན་པ་ཁྱད་ཆོས་ཆེ་བ་དྲུག་ལྡན། འོ་འདི་ལ་དེ་གི་དེ་དམིགས་བསལ་གྱི་དེ་གི་མཛད་རྗེས་བླ་ན་མེད་པ་བཞག་ནས། མཁས་གྲུབ་བསམ་གྱིས་མི་ཁྱབ་པ་མང་པོ་བྱོན་ནས། ད་རྣམ་པ་ཚང་མས་དེ་གི་མཁྱེན་གསལ་ལྟར་དུ་དུས་ཐོག་གཅིག་ལ་ཟེར་དགོས་འདྲ། འོ་ཡེ་ཤེས་འབུམ་པ་སོགས་ཀྱི་སྐུ་དུས་རེད་ན། དེ་ལ་དེ་གི་ཀ་ཐོག་རྡོ་རྗེ་གདན་གྱི་གནས་དེ་ནས་ཅིག་དེ་གི་དབྱར་རེ་རེ་དེ་གི་གནས་དེའི་དགེ་འདུན་པ་རབ་ཏུ་བྱུང་བ་དགེ་ཚུལ་སློང་དེ་གི་ཁྲི་ཚོ་18་རེ་དེ་གི་དུས་ཐོག་གཅིག་ཏུ་དེ་གི་དབྱར་གནས་པར་ཁས་བླངས་ནས་དེ་གི་བཞུགས་རྒྱུ་འདི་འདྲ་འདི་ཅིག་དེ་གི་འུད་སྒྲོག་དང་ནི་སྒྲོ་བཏགས་ཙམ་ཟིག་མ་ཡིན་པར་དོན་དངོས་པོའི་སྟེང་གི་གནས་ཚུལ་ཡིན་ནི་རེད་ཟེར། སྔོན་གྱི་ཡིག་ཆ་ཁུངས་མ་ཆག་གི་ནང་ན་དེ་གི་ཡོད་པ་དེ་རེད། དེ་ནས་འཇའ་ལུས་པ་འབུམ་ཕྲག་རེ་བྱོན་ནས་དེ་གི་སྒྲུབ་པ་ཉམས་ལེན་གྱི་ཕྱོགས་ནས་ཡང་དེ་གི་མཛད་རྗེས་བླ་ན་མེད་པ་བསྐྱངས་ཡོང་ནི་དེ་འདྲ་རེད། དེ་ནས་ཅིག་ལུང་གི་ཆོས་ལ་འཆད་ཉན་གྱི་ཕྱོགས་ནས་བསམ་བློ་བཏང་ན་ཡང་དེ་གི་མདོ་སྔགས་ཆོས་ཚུལ་ཚང་ལ་མ་ནོར་བ་སྤྱི་དང་། ཁྱད་པར་དུ་རྒྱུད་སྡེ་གི་སྐོར་གྱི་ཅིག་མདོ་རྒྱུད་སེམས་གསུམ་གཙོ་བོར་གྱུར་པའི་གསང་སྔགས་ཀྱི་བབས་སོ་ཆེན་པོ་གསུམ་པོ་འདི་བཀའ་དམ་པ་རིན་པོ་ཆེ་ལ་བབས་ནས་ཡོངས་སུ་རྫོགས་པ་དུ་དེ་གི་རྒྱུན་དེ་གི་བསྐྱངས་ཡོང་ནས། གདམས་པ་ཐམས་ཅད་པོ་ཆུ་བོ་གཅིག་འདྲེས་ཀྱི་ཚུལ་དུ་དེ་གི་བསྐྱངས་ཡོང་ནས། སྔོན་ནས་ད་ལྟའི་བར་དུ་དེ་འདྲ་ཟིག་རེད། ད་ལྟ་བསམ་བློ་བཏང་ན་ཡང་གི་ཆེད་ཀྱི་སྒྱུ་འཕྲུལ་གྱི་སྐོར་གྱི་ཡིན་ན། བཀའ་སྡེ་ཟུར་པའི་ལུགས་ཡིན་ན་རེད། སྒྱུ་འཕྲུལ་ཁམས་ལུགས་ཡིན་ན་རེད། འདི་སོགས་ཀྱི་དབང་ལུང་མན་ངག་གི་བརྒྱུད་པ་དང་། དེ་ནས་ཅིག་ཁྲིད་རྒྱུན་ལུང་རྒྱུན་དང་བཅས་པ་དེ་གི་མ་ཉམས་པའི་སྒོ་ནས་བསྐྱངས་ཡོང་ཡོད་པ་དེ་འདྲ་ཟིག་རེད། དེ་ཡིན་དུས་དེ་རིང་འདི་ན་དེ་གི་ལྕགས་མོ་མགོ་ལོག་གི་ཕྱོགས་ཀྱི་ས་ཆ་འདི་ནས་ཟེར་དགོས་འདྲ། དེ་གི་བཀའ་དམ་པ་རིན་པོ་ཆེ་ལ་དུས་དྲན་འདི་ལྟ་བུ་ཞིག་འཚོགས་རྒྱུ་དེ་འཚོགས་འོས་པ་ཞིག་དང་། འདི་ལྟ་བུ་ཞིག་འཚོགས་ན་དེ་གི་ངེས་པར་དུ་དེ་གི་གཟི་བརྗིད་ཡོད་པ། དེ་ནས་དེ་གི་དོན་དང་མཐུན་པ་དེ་ལྟ་བུ་ཟིག་རེད། ཡིན་པའི་རྒྱུ་མཚན་དེ་གང་རེད་ཟེར་ན། སྤྱིར་དེ་གི་དེ་རིང་འདི་ན་དེ་གི་འཚོགས་ཡོད་ནི་དགེ་འདུན་པ་རྣམ་པ་ལ་བསམ་བློ་བཏང་ན། ཅིག་དེ་གི་རིས་མེད་ཀྱི་སྐྱེས་བུ་དམ་པ། མཁས་པའི་དབང་པོ་ཤིན་ཏུ་མང་པོ་ཟིག་དེ་གི་བྱོན་ཡོད་གི། འདི་ཚོ་བསམ་བློ་བཏང་ན་འུ་ཅག་གི་དེ་གི་སེམས་ནས་ཧ་ཅང་གི་དགའ་འོས་པའི་དེ་གི་བྱ་བ་ཟིག་ཡིན་ནི་རེད། རྒྱུ་མཚན་གང་རེད་ཟེར་ན་འུ་ཅག་གི་བོད་གངས་རིའི་ལྗོངས་གི་དེ་གི་ཆོས་བརྒྱུད་ཐམས་ཅད་པོ་རིས་མེད་ཀྱི་སྒོ་ནས་བསྟན་པ་ཐམས་ཅད་པོ་དེ་གི་འགལ་མེད་དུ་རྟོགས་པའི་གདམས་པ་གི་སྟེང་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་རྒྱུ་དེ་དང་ནི། ཆོས་བརྒྱུད་སོ་སོ་གི་སྐྱེས་བུ་དམ་པ་ཚང་མ་ལ་སེམས་གཏིང་ནས་ཟེར་དགོས་འདྲ་རྒྱུ་མཚན་ཤེས་པའི་སྟེང་ནས་དེ་གི་དད་པ་དང་གུས་བཀུར་དེ་གི་རྗེས་དྲན་དེ་གི་ཞུ་རྒྱུ་འདི་ངེས་པར་དུ་བོད་གངས་རིའི་ལྗོངས་ཀྱི་བསྟན་འཛིན་གྱི་སྐྱེས་བུ་ཟིག་ཡིན་ནས་བཟུང་སྟེ་ཅིག་དེ་གི་རྒྱུ་མཚན་ཤེས་པའི་གང་ཟག་ཟིག་གི་ངོས་ནས་ངེས་པར་དུ་སྒྲུབ་དགོས་པ་ཞིག་དང་སྒྲུབ་འོས་པ་ཟིག་ཡིན་ནི་རེད། ད་དེ་ཡིན་པ་ནང་བཞིན་དུ་ཁྱེད་རྣམ་པ་རིས་མེད་ཀྱི་དེ་གི་བསྟན་འཛིན་གྱི་སྐྱེས་བུ་མང་པོ་ཞིག་འདི་འདྲའི་དེ་གི་གདན་གཅིག་ཏུ་འཛོམས་ནས། འོ་དུས་དྲན་གྱི་མཛད་སྒོ་འདི་ལྟ་བུའི་གཟབ་རྒྱས་ཟིག་བྱེད་རྒྱུ་དེ་ལ་ཡང་དེ་གི་རང་གི་ངོས་ནས་བསམ་བློ་བཏང་ན་སྙིང་ཐག་པ་ནས་དེ་གི་བཀའ་དྲིན་ཆེ། འོ་དེ་ཞུ་གི་ཡོད། དེ་ནས་དེ་གི་ད་དམིགས་བསལ་གྱི་ཟེར་དགོས་འདྲ་དེ་གི་ལྕགས་མོ་མགོ་ལོག་གི་ཕྱོགས་ཀྱི་སྔ་འགྱུར་རྙིང་མའི་དེ་གི་གསང་ཆེན་སྔ་འགྱུར་རྙིང་མ་བའི་དེ་གི་དགོན་པ་སོ་སོ་ལ་བསམ་བློ་བཏང་ན་ཕལ་ཆེ་བ་ཆོས་རྗེ་རྒྱལ་བ་ཀཿཐོག་པའི་དེ་གི་ཆོས་བརྒྱུད་དུ་གཏོགས་པ་ཆོས་བརྒྱུད་ཡིན་པ། འོ་དེ་ནས་ཅིག་དེ་གི་ལྷ་ལུགས་ཀྱི་དེ་གི་དད་པ་དང་ནི་མི་ལུགས་ཀྱི་དུང་བ་དེ་གི་སྔོན་ནས་ད་ལྟའི་བར་དུ་དེ་གི་ཡོད་པ། དེ་འདྲ་ཡིན་གི་ཡོད་དུས་ཁྱེད་རྣམ་པ་འདི་རིགས་གདན་གཅིག་ག་འཛོམས་མི་ཟེར་དགོས་འདྲ་དེ་གི་ཆོས་རྗེ་རྒྱལ་བ་ཀཿཐོག་པ་ཆེན་པོ་ལ་དུས་དྲན་གྱི་དེ་གི་མཛད་སྒོ་འདི་ལྟ་བུ་ཞིག་བྱེད་རྒྱུ་འདི་ཧ་ཅང་གི་དེ་གི་བྱ་བ་རླབས་ཆེན་ཟིག་རེད་བསམ་གི་ཡོད། དེའི་སྟེང་ནས་ཡིན་ན་དེ་གི་ཅིག་རང་གི་དེ་གི་གནས་སྐབས་ཀཿཐོག་རྡོ་རྗེ་གདན་གྱི་ཅིག་དེ་གི་དགེ་རྒན་ཟིག་གི་དེ་གི་མིང་ཙམ་ཟིག་བཟུང་ཡོད་པའི་ཆ་ནས། དེ་ནས་ཁྱེད་རྣམ་པ་ལ་སེམས་གཏིང་ནས་དེ་གི་དངོས་གནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་བསམ་གི་ཡོད། འོ་དེ་འདྲ་རེད། དེ་ནས་དེ་གི་ད་དམིགས་བསལ་གི་ཟེར་དགོས་འདྲ་སྐད་ཆ་ཉུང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 ་ཟིག་མ་གཏོགས་ཞུ་རྒྱུ་མེད། དུས་ཚོད་གི་ད་ཁྱེད་རྣམ་པ་ཁར་སང་དེ་རིང་ཉིན་གཉིས་གི་བར་དུ་དེ་གི་དེ་ནང་སྔ་ལངས་ཞོགས་ཕྱི་ཉ་སོ་ཟིན་ནི་འདྲ་ཟིག་གི། འོ་དེ་ནས་བགྲོ་གླེང་ཡེ་བཤད་པ་དང་དེ་ནས་དེ་གི་ཅིག་ཆོས་གི་མཛད་སྒོ་རླབས་པོ་ཆེ་འདི་འདྲ་དེ་གི་སྤེལ་ཡོང་དུས་དེ་ནས་དེ་གི་ཅིག་ཧ་ཅང་དེ་གི་དབུ་བརྗིད་ཆེན་པོ་རེད། དེ་ནས་ངའི་སྐད་ཆ་དེ་གི་ཉག་ཉོག་མང་པོ་ཟིག་གི་དུས་ཚོད་འགོར་བསྡད་ན་རུང་ཡང་མི་རུང་གི་ཕོད་ཡང་མི་ཕོད་གི་རེད། དེ་ཡིན་དུས་ངའི་སྐད་ཆ་ཉུང་ཉུང་ཟིག་དེ་གི་ཞུ་བསམ་གི་ཡོད། དེ་གང་ཡིན་ཟེར་ན་གི་ཁྱེད་ཀྱིས་དེ་གི་སྤྱིར་བཏང་གི་ཟེར་དགོས་འདྲ་བོད་གངས་རིའི་ལྗོངས་གི་བསྟན་པ་ཐམས་ཅད་པོ་འགལ་མེད་དུ་རྟོགས་པའི་སྒོ་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ལུགས་དེ་ལ་སྔོན་གྱི་སྐྱེས་བུ་དམ་པ་གོང་མ་དེ་ཚོ་ལ་མིག་དཔེ་བལྟས་ནས། དེ་ནས་བསྟན་པ་དེ་གི་འཛིན་སྐྱོང་སྤེལ་གསུམ་བྱེད་རྒྱུ་དེ་ཧ་ཅང་གི་གལ་ཆེ་ས་རེད་བསམ་གི་ཡོད། དེ་ཡིན་དུས་དེ་གི་དཔེར་ན་ཆི་མོ་ཟིག་རེད་ཟེར་ན། འཇམ་མགོན་བླ་མ་ཀུན་མཁྱེན་མི་ཕམ་རྒྱ་མཚོ་གི་དེ་ནས་དབུ་མ་རྒྱན་གྱི་སྤྱི་དོན་གྱི་ནང་ན་གསུངས་ཡོད་ཡིན་ན། རི་བོ་དགེ་ལྡན་པ། དེ་ནས་གཅིག་དེ་གི་འགྲོ་མགོན་བཀའ་བརྒྱུད་པ། དཔལ་ལྡན་ས་སྐྱ་པ། དེ་ནས་གཅིག་རྒྱལ་བ་ཇོ་ནང་པ། སྔ་འགྱུར་རྙིང་མ་བ། འདི་ཚོ་ཡོངས་སུ་རྫོགས་པ་གི་དེ་གི་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་པོ་ནི། དེ་ནས་གཅིག་ཡོངས་སུ་རྫོགས་པ་དེ་གི་སྤྲུལ་པ་དང་སྤྲུལ་གཞི་ཟེར་གོ་འདྲ་དེ་གི་གཅིག་གི་ཀློང་ནས་དེ་གི་བསྟན་པ་དང་སེམས་ཅན་གྱི་དོན་དུ་བསམ་བཞིན་དུ་དགེ་བའི་བཤེས་གཉེན་གྱི་རྣམ་པར་རོལ་ཡོང་བ་ཤ་སྟག་ཡིན་པ་དང་ནི། ཁོང་རྣམ་པའི་དེ་གི་བསྟན་པ་དེ་དག་ཀྱང་བུ་རམ་གོར་མོའི་རོ་ལྟར་དུ་དེ་གི་ངེས་པར་དུ་སུ་ཞིག་གིས་དེ་གི་ཉམས་སུ་བླངས་ན་ཡང་རང་རང་སོ་སོ་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ཀྱི་ལམ་རྣམ་པར་དག་པ་ཡིན་པ་དང་། ཆོས་ཀྱི་བརྒྱུད་པ་ལ་བསམ་བློ་བཏང་ན་ཡང་ཆུ་མགོ་གངས་ལ་ཐུག་པ་ནང་བཞིན་དུ་བསྟན་པ་ཐམས་ཅད་པོ་བསྟན་པའི་བདག་པོ་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་མདོ་རྒྱུད་སོགས་ལ་དེ་གི་གཏུགས་གསུང་གི་ཡོད། འདི་དེ་འདྲ་ཡིན་དུས་ཡོངས་སུ་རྫོགས་པ་རང་སེམས་ནང་ནས་དེ་གི་དག་སྣང་སྦྱང་རྒྱུ་ཟིག་ད་ནི། དེ་ནས་གཅིག་དེ་གི་མི་ཁ་འགོག་བྱེད་ཙམ་ལ་བསྟན་པ་ཐམས་ཅད་པོ་འགལ་མེད་ཡིན་ནི་རེད་ཟེར་ནི་ཙམ་ཟིག་མ་ཡིན་པར་དོན་དངོས་པོར་བཏང་ན་བསྟན་པ་ཐམས་ཅད་པོ་འགལ་མེད་ཡིན་ནི་རེད་ཟེར་རྒྱུ་དེ་བླ་མ་རིན་པོ་ཆེ་མི་ཕམ་ཚང་གིས་དཔེ་མཚོན་དྲངས་ནས་དེ་གི་དབུ་མ་རྒྱན་གྱི་སྤྱི་དོན་གྱི་ནང་ལ་གསུངས་བཞག་ཡོད་ཡིན་ན། ལུང་དང་རིགས་པའི་ལམ་ནས་བསྒྲུབས་བཞག་ཡོད་གི་ན། དེ་ཡིན་དུས་གི་ཆ་གིས་དེ་གི་དེ་དེ་གི་ངེས་པར་དུ་དེ་གི་མིག་དཔེ་བལྟས་ནས་ཟེར་དགོས་འདྲ་ཐོས་བསམ་སློབ་གཉེར་བ་ཟིག་ཡིན་ནས་བཟུང་སྟེ་ངེས་པར་དུ་དེ་གི་ལུང་དང་རིགས་པའི་ལམ་ནས་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་དེ་གི་ཆེ་བ་དེ་མོ་ཟིག་གི་སྟེང་ནས་དེ་གི་གྲུབ་མཐའ་དང་ནི་ཆོས་བརྒྱུད་སོ་སོ་ལ་དེ་གི་དག་སྣང་དེ་གི་སྦྱང་རྒྱུ་དང་ནི་འོ་དད་པ་འཇོག་རྒྱུ་དང་ཧ་ཅང་གི་དེ་གི་གལ་ཆེན་པོ་རེད་བསམ་རྒྱུ། དེ་བཞིན་འདོད་པ་གཅིག་ཡིན་ཟེར། དེ་ཡང་ངེས་པར་དུ་རང་གཅིག་དེ་གི་མི་ཁ་འགོག་བྱེད་ཙམ་དང་ནི་འཇིག་རྟེན་མཐུན་འཇུག་གི་བྱ་བ་ཙམ་ཟིག་གི་གྲུབ་མཐའ་ཐམས་ཅད་པོ་འགལ་མེད་ཡིན་རེད། ཆོས་བརྒྱུད་ཐམས་ཅད་པོ་འགལ་མེད་ཡིན་རེད་ཟེར་ནི་ཙམ་ཟིག་མ་ཡིན་པར་སེམས་གཏིང་ནས་རང་རང་སོ་སོ་གི་ལུང་དང་རིགས་པའི་ལམ་ནས་ངེས་པ་ཡང་དག་པ་འདྲོངས་པ་ཟིག་དགོས་གི་ཟེར། དེ་གཅིག་རེད། འོན་ཀྱང་ཟེར་དགོས་འདྲ་དེ་གི་མཐར་ཐུག་གི་དེ་གི་དགོངས་པ་གི་འབབ་སོ་ཐམས་ཅད་པོ་གཅིག་ཡིན་ན་ཡང་གནས་སྐབས་རང་རང་གི་ཆེད་དུ་བྱ་བའི་གདུལ་བྱ་ལ་གྲུབ་མཐའ་རྩལ་འདོན་མི་འདྲ་བའི་ཁྱད་པར་དང་ནི་མདོ་སྔགས་ཀྱི་ཡིག་ཆ་གང་ཡིན་ན་ཡང་འདི་ཚོ་གི་དེ་གི་རང་རང་གི་དེ་གི་ཅིག་ཆོས་བརྒྱུད་སོ་སོ་ལ་དམིགས་བསལ་གྱི་དེ་གི་ལྟ་གྲུབ་ཀྱི་རྣམ་གཞག་རྩལ་འདོན་བྱེད་སྟངས་ཟིག་ཡོད་ནི་རེད། དེ་ཡང་མ་འདྲེས་པ་ཟིག་ཤེས་དགོས་གི་ཟེར། དེ་མ་འདྲེས་པ་ཟིག་ཤེས་དགོས་པའི་གནད་འགག་དེ་ཆི་ཟིག་རེད་ཟེར་ན། ཆེད་དུ་བྱ་བའི་གདུལ་བྱ་གི་ཁམས་དབང་མོས་པའི་བྱེ་བྲག་དེ་འདྲ་གི་ཡོད་ནི་མ་རེད། དེ་འདྲ་གི་མེད་དུས་ཁམས་དབང་མོས་པའི་བྱེ་བྲག་མི་འདྲ་བའི་དེ་གི་སེམས་ཅན་སོ་སོ་འདུལ་བྱེད་ལ་ དེ་ནས་དེ་གི་ལྟ་གྲུབ་ཀྱི་རྣམ་གཞག་མི་འདྲ་བ་དང་ཆོས་བརྒྱུད་ཀྱི་དེ་གི་འཛིན་མཚམས་མི་འདྲ་བ་སོ་སོ་དེ་གི་བྱུང་ཡོང་དུས། དེའི་ནང་གི་ཆོས་བརྒྱུད་གཅིག་གི་ལྟ་གྲུབ་ཀྱི་རྣམ་གཞག་ལ་ཅིག་ཅུང་ཙམ་ཉམས་དམས་ཟིག་སོང་ན་ཡང་འུ་ཅག་གི་བོད་བརྒྱུད་ནང་བསྟན་གྱི་དེ་གི་ཅིག་ཕྱོགས་གཅིག་ན་ཉམས་རྒུད་འགྲོ་གི་ཡོད་པ་ཡིན་དུས། རང་རང་སོ་སོ་གི་རང་རང་གི་དེ་གི་ཆོས་བརྒྱུད་ཀྱི་ལྟ་གྲུབ་ཀྱི་རྣམ་གཞག་དེ་ལུང་དང་རིགས་པའི་ལམ་ནས་ཡང་དག་པ་ཟིག་སྨྲ་ཤེས་པ་ཟིག་དང་། རང་ལུང་རིགས་ཀྱི་ལམ་ནས་ཡང་དག་པར་སྨྲ་ཤེས་པ་ཙམ་ཟིག་མ་ཡིན་པར། བླ་མ་གོང་མ་ཚོའི་མདོ་སྔགས་ཀྱི་ཡིག་ཆ་ཕུན་སུམ་ཚོགས་པ་འདི་ཚོ་ལ་དེ་གི་ཅིག་ཁྲིད་རྒྱུན་དང་ལུང་རྒྱུན་དང་དབང་ལུང་མན་ངག་གི་བརྒྱུད་པ་འདི་ཆ་ག་ཡང་དག་པ་ཞིག་བླངས་ནས། དེ་ནས་བསྟན་པ་འཛིན་སྐྱོང་དེ་གི་སྤེལ་གསུམ་བྱེད་རྒྱུ་དེ། གྲུབ་མཐའ་ཐམས་ཅད་པོ་འགལ་མེད་དུ་རྟོགས་པའི་སྒོ་ནས་རང་རང་གི་ལྟ་གྲུབ་ཀྱི་རྣམ་གཞག་དེ་རྩལ་འདོན་བྱེད་སྟངས་ཀྱི་ཐབས་ལམ་ཆེས་རྨད་དུ་བྱུང་བ་དེ་རེད་བསམ་རྒྱུ། རང་གི་ཀུན་མཁྱེན་བླ་མ་མི་ཕམ་རྒྱ་མཚོ་གི་གཞུང་སོགས་ལ་བལྟས་ཡོང་ན་ཕལ་ཆེར་དེ་འདྲ་ཡིན་ས་རེད་བསམ་གི་ཡོད། ངོས་ནས་བསྟན་པ་འགལ་མེད་དུ་ཅིག་སྒྲུབ་ཡོང་དུས། ད་ལྟ་གོང་དུ་ཞུས་པ་ནང་བཞིན་དུ་ལུང་དང་རིགས་པའི་ལམ་ནས་དེ་ནས་ཅིག་དེ་གི་བོད་གངས་རིའི་ལྗོངས་ཀྱི་དེ་གི་ཆོས་བརྒྱུད་སོ་སོ་གི་བསྟན་པ་ཐམས་ཅད་པོ་འགལ་མེད་དུ་སྒྲུབ་བཞག་ཡོད་ནི་རེད། ཡང་གྲུབ་མཐའ་རྩལ་འདོན་རེ་བྱས་ཀྱི་རུང་དེ་ལྟ་གྲུབ་ཀྱི་རྣམ་གཞག་གི་འཛིན་མཚམས་ཅུང་ཙམ་མི་འདྲ་བ་ཟིག་ཡིན་ན་ཡང་། དེ་ལ་དམིགས་བསལ་གྱི་དེ་གི་ཁོང་རིགས་ཀྱི་དེ་གི་ལུང་རིགས་ཀྱི་ལམ་ནས་གསལ་ཁ་བཏོད། དགག་སྒྲུབ་སྤང་གསུམ་བྱེད་ཀྱི་རུང་བ་ནི་དེ་ཡང་ཆགས་སྡང་དང་མ་འདྲེས་པའི་སྒོ་ནས་ལུང་དང་རིགས་པའི་ལམ་ནས་ཤེས་རབ་དང་དད་པ་ཟུང་དུ་འབྲེལ་བའི་སྒོ་ནས་དེ་གི་ལྟ་གྲུབ་ཀྱི་རྣམ་གཞག་གསུང་གི་ཡོད་ཀ། འུ་ཅག་དཔེ་ཆ་བ་ཟིག་ཡིན་ན་ངེས་པར་དུ་དེ་གི་དེ་ལྟ་བུ་ཟིག་གི་སྟེང་ནས་གྲུབ་མཐའ་འགལ་མེད་དུ་དེ་གི་སྨྲ་ཤེས་པ་ཞིག་དང་། རང་རང་གི་ལྟ་གྲུབ་ཀྱི་རྣམ་གཞག་དེ་ཡང་དག་པ་འཛིན་ཤེས་པ་ཟིག་དགོས་ས་རེད་བསམ་གྱི། འདྲ་བོ་གཅིག་ཏུ་དེ་ཡིན། ཞུ་འདོད་པ་གཅིག་ཟེར་དགོས་འདྲ་དེ་གི། འོ་ད་དེ་གི་ཡིན་མིན་གོ་ནི་མ་རེད། ད་གང་ལྟར་ཡང་རང་གི་དེ་གི་བླ་མ་རིན་པོ་ཆེ་མི་ཕམ་ཚང་གི་དེ་གི་དགོངས་པ་ལ་གོ་བ་ལེན་སྟངས་འདྲ་བོ་དེ་ཡིན། དེ་རིགས་ཡིན་ཁྱེད་རང་གི་དེ་གི་ལྟ་གྲུབ་ཀྱི་རྣམ་གཞག་ཡང་དག་པ་ཟིག་དེ་གི་འཛིན་དགོས་ན། འུ་ཅག་གིས་དེ་གི་དཔེར་ན་ད་རི་བོ་དགེ་ལྡན་པའི་ཕྱོགས་ལ་བསམ་བློ་བཏང་ན། རྗེ་ཙོང་ཁ་པ་བློ་བཟང་གྲགས་པ་རྗེ་ཡབ་སྲས་གསུམ་ནས་བཟུང་སྟེ་རིམ་པ་བཞིན་དུ་ཁོ་ཚོ་ལ་དེ་གི་ཡིག་ཆ་མདོ་སྔགས་ཀྱི་དེ་གི་ཆོས་ཚུལ་ཆ་ཚང་བ་ཟིག་དེ་གི་ཡོད་གི་ཡོད་རེད། ཁོང་རྣམ་པས་དེ་གི་གདན་ས་སོ་སོ་ན་དེ་གི་དེ་འདྲའི་དེ་གི་ཅིག་ལུང་གི་ཆོས་ལ་འཆད་ཉན་དང་རྟོགས་ཀྱི་ཆོས་ལ་སྒོམ་སྒྲུབ་བྱེད་ཀྱི་རུང་ལུང་རྟོགས་ཀྱི་བསྟན་པ་དེ་བཤད་སྒྲུབ་ཀྱི་སྒོ་ནས་འཛིན་གི་ཡོད་ན་དེ་འདྲ་ཟིག་རེད། དཔལ་ལྡན་ས་སྐྱ་བ་ལ་བསམ་བློ་བཏང་ན་མདོ་སྔགས་ཀྱི་ཡིག་ཆ་ཁོང་རྣམ་པ་ལ་ཡང་དེ་གི་ཆ་ཚང་བ་ཕུན་སུམ་ཚོགས་པ་ཤིན་ཏུ་མང་པོ་ཞིག་ཡོད་ནི་རེད། དེ་ནས་དེ་གི་དཔལ་ལྡན་ས་སྐྱ་བའི་དེ་གི་གདན་ས་སོ་སོ་ན་དེ་ཡང་དེ་གི་ལུང་གི་ཆོས་ལ་འཆད་ཉན་དང་རྟོགས་ཀྱི་ཆོས་ལ་སྒོམ་སྒྲུབ་བྱས་ནས་འཛིན་གི་ཡོད་པ་དེ་འདྲ་རེད། དེ་ནས་ཅིག་དེ་གི་ཇོ་ནང་བ་ཡིན་ན་རེད། བཀའ་བརྒྱུད་པ་ཡིན་ན་རེད། སོ་སོ་ལ་སོ་སོའི་ཡིག་ཆ་དེ་འདྲའི་ཆ་ཚང་བ་ཡོད་གི་ཡོད་ནི་རེད། དེ་ནས་གི་ཆ་ག་གསང་སྔགས་སྔ་འགྱུར་རྙིང་མ་བ་ལ་བསམ་བློ་བཏང་ན་ཟེར་དགོས་རེད། སྔོན་གྱི་བླ་མ་གོང་མ་ཚོ་ཟེར་དགོས་རེད། གསུང་ཚུལ་གི་དབང་དུ་བྱས་ན་སྔགས་ཕྱོགས་ནས་ཡིག་ཆ་ཆ་ཚང་བ་ཡོད་ནི་རེད། མདོ་ཕྱོགས་ནས་དེ་ཙམ་ཆ་ཚང་བ་ཡོད་ནི་མ་རེད་ཟེར་མཁན་ཡང་ཁ་ཤས་ཁ་ཤས་ཡོད་ནི་རེད། ཕལ་ཆེར་ཁྱེད་རྣམ་པས་དགོངས་གི་རེད། དེ་གི་དགོན་པ་ཁ་ཤས་རེད། ད་དེ་ཡོངས་ཁྱབ་རང་བཞིན་ཅན་གི་སྐད་ཆ་ཟིག་མ་རེད། ད་ཡིན་ན་ཡང་དེ་གི་དགོན་པ་ཁ་ཤས་རེད། ད་ནི་ཅིག་དེ་གི་མི་སྒེར་གི་གང་ཟག་ཁ་ཤས་རེད་ལ་དེ་འདྲའི་ལྟ་ཚུལ་ཡོད་གི་ཡོད་ནི་རེད། ཡིན་ན་ཡང་དེ་འདྲ་ཟིག་མ་རེད་ཟེར། འཇམ་མགོན་བླ་མ་ཀུན་མཁྱེན་མི་ཕམ་རྒྱ་མཚོའི་སྔ་འགྱུར་བསྟན་པ་རྒྱས་པའི་སྨོན་ལམ་གི་ནང་ན་མདོ་སྔགས་ཆོས་ཚུལ་ཚང་ལ་མ་ནོར་བ་གསུངས་པ་བཞིན་དུ་མདོ་སྔགས་ཀྱི་ཆོས་ཚུལ་ཚང་ལ་མ་ནོར་བ་ཟིག་ཡོད་གི་ཡོད་ནི་རེད། ཁྱད་པར་དུ་འཇམ་མགོན་བླ་མ་ཀུན་མཁྱེན་མི་ཕམ་རྒྱ་མཚོའི་བཀའ་དྲིན་དང་བདག་རྐྱེན་ལ་བརྟེན་ནས་སྔགས་ཕྱོགས་ད་ཡིན་ད་ཡིན་མདོ་རྒྱུད་སེམས་གསུམ་གི་དེ་གི་ཆོས་ཚུལ་ངོ་མཚར་རྨད་དུ་བྱུང་བ་ཟིག་ཡོད་ནི་རེད། ད་དེར་མ་ཟད་མདོ་ཕྱོགས་སྔགས་ཕྱོགས་ད་ལོས་ཡིན་ད་ནི་མདོ་ཕྱོགས་གི་ཡིན་ན་དེ་གི་དམིགས་བསལ་གི་དབུ་མ་རེད། ཚད་མ་རེད། ཕར་ཕྱིན་རེད། འདི་སོགས་གི་སྐོར་གི་འགྲེལ་བ་འགྲེལ་བཤད་མཐའ་དཔྱད་དང་བཅས་པ། འོ་དེ་ནས་སྟོང་ཐུན་དང་བཅས་པ་དེ་གི་རྒྱ་ཆེར་དེ་གི་ཁོང་རིགས་གི་གསུང་མཛད་དེ་གི་འདི་བརྩམས་གནང་དེ་གི་མཛད་ཡོད་ནི་རེད། འདི་ཚོའི་ལོ་རྒྱུས་ལ་བསམ་བློ་བཏང་ན་ཀུན་མཁྱེན་ངག་གི་དབང་པོ་ཟེར་དགོས་འདྲ། དེ་གི་ཀ་ཐོག་མཁན་པོ་ངག་ཆུང་། འོ་ཀུན་མཁྱེན་ངག་གི་དབང་པོ་བླ་མ་རིན་པོ་ཆེ་མི་ཕམ་ཚང་རྫོགས་ཆེན་ན་དེ་གི་བཞུགས་ཡོད་དུས་ཁོང་རིགས་གི་སྐུ་མདུན་ན་དེ་གི་གསུངས་དུས་བླ་མ་རིན་པོ་ཆེ་མི་ཕམ་ཚང་དེ་དུས་དགུང་ལོ་ཧ་ཅང་བགྲེས་པ་ཡིན་པ་དང་སྙུང་གཞི་ཡང་དེ་གི་ཚབས་ཆེན་བཞེས་པའི་དེ་གི་ཚུལ་མཛད་བསྡད་ཡོད་དུས་མཁན་པོ་ངག་ཆུང་ལ་དེ་གི་ཁོང་རིགས་གི་ཆི་གསུངས་ཟིག་ཁོང་ལོ་མཐོ་བ་དང་གཅིག་དེ་ནས་སྙུང་གཞི་ན་གཞི་དེ་གི་ཆེ་བ་དང་གཉིས་ཀྱི། དེ་ནས་དེ་གི་དངོས་སུ་བཤད་པ་བྱས་ནས་སྔ་འགྱུར་རྙིང་མ་བའི་བསྟན་པ་ལ་ཁོང་གི་བྱ་བ་རྒྱ་ཆེན་པོ་ཟིག་སྒྲུབ་དགོས་ན་དེ་གི་ད་ལྟ་དཀའ་རྒྱུ་རེད། ཡིན་ན་ཡང་ཁོང་གི་བསྟན་བཅོས་བརྩམས་ནས་ཕྱི་རབས་པའི་དེ་གི་སྔ་འགྱུར་རྙིང་མ་བ་རྣམས་ལ་ངེས་པར་དུ་ཕན་ཟིག་ཐོགས་རྒྱུ་རེད་བསམ་ནས་ཁོང་གི་དེ་ནས་སྙུང་གཞི་དེ་གི་ཅི་འདྲ་ཚབས་ཆེ་ན་ཡང་ཁོང་གི་དེ་ལ་ཅིག་དེ་གི་འཛེམ་བག་འདྲ་བོ་མ་ཡ་ཁོང་གི་གཞུང་རྩོམ་གི་ཡོད་ཟེར་དག་གསུང་གི་ཟེར་བ་ག་དེ་བསམ་བློ་བཏང་ན་ཕྱི་རབས་པའི་དེ་གི་སྔ་རབས་པ་ཆ་ག་ཟེར་དགོས་འདྲ། བླ་མ་རིན་པོ་ཆེ་མི་ཕམ་ཚང་གི་དེ་དུས་ཐུགས་བསྐྱེད་བླ་ན་མེད་པ་དང་ཐུགས་བརྩེ་བ་ཆེན་པོས་རྗེས་སུ་བཟུང་ནས་དེ་གི་གསུང་ཆོས་བརྩམས་གནང་མཛད་ས་བོ་ད་གི་ཆ་ག་རེད་ན་དེ་གི་དེ་རིང་དེ་གི་འདི་ན་དེ་གི་ཚོགས་ཡོད་པའི་སྔ་འགྱུར་རྙིང་མ་བའི་དེ་གི་ཅིག་ཐོས་བསམ་སློབ་གཉེར་བ་རྣམ་པ་དང་འདིས་མཚོན་པའི་ད་ལྟ་དང་མ་འོངས་པ་ན་དེ་གི་དེ་འབྱུང་འགྱུར་བྱོན་འགྱུར་གི་དེ་གི་སྐྱེས་བུ་དམ་པ་དེ་ཚོ་རེད་ན། དེ་ཡིན་དུས་ངེས་པར་དུ་དེ་གི་ འོ་དེ་འདྲའི་དེ་གི་བླ་མ་རིན་པོ་ཆེ་མི་ཕམ་ཚང་གི་ཐུགས་བསྐྱེད་དེ་ད་ནི་བླ་མ་རིན་པོ་ཆེ་མི་ཕམ་ཚང་གི་ཐུགས་དགོངས་དེ་གང་འདྲ་ཟིག་ཡིན་གོ་བ་གཞིར་བཞག་གི་སྟེང་ནས། དེ་ནས་ཅིག་བླ་མ་རིན་པོ་ཆེ་མི་ཕམ་ཚང་གི་ཡིག་ཆ་འདི་ཚོ་ལ་དེ་གི་རང་རང་གི་ངེས་པར་དུ་དེ་གི་འབྲོག་པ་ཚོ་ལ་ཁ་དཔེ་ཟིག་རང་སྔུན་གི་བང་ལ་འདེད་རྒྱུ་དང་རང་རྒྱབ་གི་ཁ་བ་དཀྲུག་རྒྱུ་དེ་མི་སུ་ཡིན་ན་རང་རང་གི་འོས་འགན་ཡིན་ནི་རེད་ཟེར་རྒྱུ་ཟིག་ཡོད་ནི་རེད། དེ་ཀ་ནང་བཞིན་དུ་བླ་མ་རིན་པོ་ཆེ་མི་ཕམ་ཚང་གི་མདོ་སྔགས་ཀྱི་ཡིག་ཆ་འདི་ཚོ་གཙོ་བོར་གྱུར་པའི་སྔ་འགྱུར་རིག་འཛིན་བརྒྱུད་པ་དང་བཅས་པའི་ཡིག་ཆ་འདི་ཚོ་ལ་དབང་ལུང་མན་ངག་གི་བརྒྱུད་པ་ཡོད་པ། དེའི་སྟེང་དུ་ཅིག་དེ་གི་རང་རང་གི་དེ་གི་ཐོས་བསམ་གནད་དུ་ཕྱིན་པ་ཟིག་ཡེད་རྒྱུ་དེ་ཧ་ཅང་གི་དེ་གི་གལ་ཆེན་པོ་ཡིན་གི་ཡོད་ས་རེད། དེ་འདྲ་ཡིན་དུས་དེ་གི་བཀའ་གདམས་པ་རིན་པོ་ཆེ་དུས་དྲན་དང་འབྲེལ་བའི་སྒོ་ནས་འདི་གླེང་ཡོང་ན་ཡང་ཟེར་དགོས་འདྲ། དཔེར་ཆ་བཞག་ན། བཀའ་གདམས་པ་རིན་པོ་ཆེ་ཁོང་རིགས་ཀྱི་དེ་གི་གདན་ས། ཀཿ་ཐོག་རྡོ་རྗེ་གདན་ནས་སྔོན་དེ་གི་བླ་མ་རིན་པོ་ཆེ་མི་ཕམ་ཚང་ཁོང་རིགས་སྐུ་དངོས་སུ་དེ་གི་བཞུགས་ཡོད་པའི་སྐབས་སུ་ཡང་། ཁོང་རིགས་ཀྱི་དེ་གི་ཐུགས་བཀོད་ནང་བཞིན་དུ་ཀཿ་ཐོག་རྒྱུད་སྡེ་བཤད་གྲྭ་བཤད་སྒྲུབ་ནོར་བུའི་ལྷུན་པོ་དུ་གསར་འཛུགས་མཛད་ནས། ཁོང་རིགས་ཀྱི་དངོས་ཀྱི་སློབ་མ་སི་ཏུ་ཆོས་ཀྱི་རྒྱ་མཚོ་ལ་སོགས་པ། མཁན་པོ་ཀུན་དཔལ་ལ་སོགས་པ་རེད། བརྒྱུད་པ་དང་བཅས་པའི་བླ་མ་རིན་པོ་ཆེ་མི་ཕམ་ཚང་གི་མདོ་སྔགས་ཀྱི་ཡིག་ཆ་འདི་ཆ་ག་སྦྱང་གཞི་ཉིད་དུ་བཞག་ནས། དེའི་སྟེང་ནས་རྗེས་མ་དེ་གི་མཁན་པོ་ཀུན་དཔལ་སོགས་དེ་འདྲའི་དེ་གི་ཡང་གསུངས་ཡོད་ནི་རེད། བླ་མ་རིན་པོ་ཆེ་མི་ཕམ་ཚང་གི་ཡིག་ཆ་འདི་ཇི་མ་ཇི་བཞིན་དུ་དེ་གི་ལྟ་གྲུབ་ཀྱི་འཛིན་མཚམས་ཟིག་ཚུན་ཆོད་དུ་ཇི་བཞིན་དུ་དེ་གི་མ་ཤེས་པ་ཟིག་གི་སྟེང་ནས་ཀཿ་ཐོག་ཚང་གི་བསྟན་པ་འདི་འཛིན་དགོས་གསུངས། ཁོང་རིགས་ཀྱི་མགོ་མཚམས་མཁན་པོ་དེ་གི་ཨོ་རྒྱན་གཅིག་ཟེར་འདྲ་གཏམ་དཔེ་འདྲ་དེ་གི་དེ་སང་དེ་གི་ཀཿ་ཐོག་ག་དེ་གི་ཁོང་རིགས་ཀྱི་ཆོས་ཁྲིད་ཟིག་གསུངས་ནས་མངགས་དུས་དེ་འདྲ་གསུངས་མྱོང་ནི་རེད། དེ་ཡིན་དུས་གཅིག་དེ་གི་སྐྱེས་བུ་གོང་མ་སོགས་དེ་གི་ཐུགས་བསྐྱེད་དང་ཐུགས་བཞེད་དང་ཐུགས་དགོངས་ནང་བཞིན་དུ་འུ་ཅག་གི་བླ་མ་རིན་པོ་ཆེ་མི་ཕམ་ཚང་གི་དེ་གི་ཡིག་ཆ་འདི་ཚོ་ལ་དེ་གི་འཛིན་སྐྱོང་སྤེལ་གསུམ་ཡག་པོ་ཟིག་བྱས་ན། སྔ་འགྱུར་རྙིང་མ་བ་ཟིག་ཡིན་པའི་ཆ་ནས་ངེས་པར་དུ་དེ་གི་ཅིག་རང་རང་གི་ཕྲག་ཏུ་བབས་པའི་འོས་འགན་ཟིག་རེད། དེ་འདྲ་ཡིན་དུས་ཁྱེད་རྣམ་པས་དེ་གི་འོ་དེ་ལྟ་བུ་ཞིག་ཐུགས་ལ་བཞག་ནས་དེ་གི་མདོ་སྔགས་ཀྱི་ཆོས་ལ་གསན་བསམ་ཡག་པོ་ཟིག་གནང་། དེ་ཡང་རང་ང་དེ་གི་ཅིག་ཆི་ཟེར་དགོས་འདུག་ཐམས་ཅད་རྒྱུ་རེད། གྲུབ་མཐའ་ཐམས་ཅད་པོ་དང་ཆོས་བརྒྱུད་ཐམས་ཅད་པོ་འགལ་མེད་དུ་ཡང་རྟོགས་དགོས་ནི་རེད། ད་ཡིན་ན་ཡང་རང་རང་གི་དེ་གི་འཛིན་མཚམས་དེ་ཡང་མ་འདྲེས་པ་ཟིག་གི་སྟེང་ནས་དེ་གི་བཤད་ཤེས་པ་དེ་འདྲ་ཟིག་དེ་གི་བྱེད་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་འདྲ་བྱས་དུས་ད་ང་མྱི་ཆུང་ཆུང་ཟིག་གི་དེ་འདྲ་ཟིག་བརྩིས་ན་དེ་གི་ཅིག་ཆི་ཟེར་དགོས་འདྲི་གོ་ཡག་པོ་ཟིག་མ་རེད། ད་ཡིན་ན་ཡང་དེ་གི་འདི་རིགས་བལྟས་ཡོང་དུས་ཁྱེད་རྣམ་པ་འདིའི་དེ་གི་ནང་ན་ཚོགས་ཡོད་ནོ་འདིའི་ལོ་ཉུང་ཕལ་ཆེ་བ་ཟིག་དེ་དཔེ་ཆ་གསར་གི་ལྟ་གི་ཡོད་ནི། ངོ་མ་མི་རེ་རེ་ལ་ཅིག་དེ་གི་སེམས་བཏང་ནས་འོ་འདི་ཅིག་དཔེ་ཆ་ཡག་པོ་ཟིག་མཐར་ཕྱིན་པ་ཟིག་ཚེ་བཅུ་མཐར་ཕྱིན་པ་ཟིག་ཡོང་ན་བསམ་རྒྱུ་འདྲ་བོ། གང་ལྟར་ཡང་དེ་གི་མི་ཚེ་གཅིག་གི་མདུན་ལམ་ད་ལོས་ཡིན། ད་ནི་ཚེ་རབས་གཏན་གྱི་འདུན་མ་གི་ཡག་ཉེས་གི་དེ་གི་སྒང་ན་ཡོད་དུས། ངེས་པར་དུ་ཅིག་དེ་གི་སྐུ་ཚིགས་གཅིག་གསུམ་གི་མགོ་གསར་དུ་དེ་གི་འགོ་གི་ཡོད་ན་ཏག་ཏག་རེད་བསམ་རྒྱུ་འདྲ་ཟིག་རིག་ཡོང་དུས། སེམས་གཏིང་ནས་ཅིག་དེ་གི་དེ་འདྲའི་དེ་གི་ཞེ་འདོད་དེ་གི་སྐྱེ་ཡོང་བ་ལྟ་བུ་དེ་འདྲ་ཟིག་རེད། དེ་འདྲ་ཡིན་དུས་བླ་མ་རིན་པོ་ཆེ་མི་ཕམ་ཚང་གི་དབུ་མ་རྒྱན་འགྲེལ་གི་ནང་ན་གསུངས་ཡོད་ཀ། བླ་མ་དང་ལྷག་པའི་ལྷ་དང་། དམ་པའི་གཞུང་གི་སྣང་བ་དང་། དུས་རྟག་ཏུ་མ་འབྲལ་བར་མཛོད་ཅིག་ཟེར་དེ་གསུངས་ཡོད་ཀ། གཅིག་ཆི་ཟིག་རེད་ཟེར་གི་དེ་གི་རང་རང་སོ་སོའི་རྩ་བའི་བླ་མ་ལ་དེ་གི་རྟག་པར་རྒྱུན་དུ་དེ་གི་གསོལ་བ་འདེབས་རྒྱུ་དང་ཐུགས་རྒྱུད་བསྐུལ་རྒྱུ། བླ་མའི་རྣལ་འབྱོར་ལ་བརྟེན་པའི་སྒོ་ནས་རང་གི་ཚེ་ཆོས་མཐར་ཕྱིན་པ་ཟིག་ཡོང་རྒྱུ་གི་སྟེང་ནས་སྨོན་ལམ་འདེབས་རྒྱུ་དེ་ཡང་གལ་ཆེན་པོ་རེད་མ་གཏོགས། དཔེ་ཆ་རྐྱང་རྐྱང་ལྟ་གི་བསྡད་ན་ཨེ་ཤེས་ཡང་གོ་ནི་མ་རེད། ད་གལ་ཏེ་ཤེས་ན་ཡང་རང་གཞན་གྱི་དོན་དུ་འགྱུར་དགོས་ན་ཧ་ཅང་དཀའ་མོ་རེད། དེ་བཞིན་དུ་ཆོས་ཟབ་ཙ་ན་ནག་པོ་བདུད་ཀྱང་ཟབ་ཞེས་གསུངས་པ་བཞིན་དུ། སྙིགས་མ་ལྔ་བདོ་བའི་སྐབས་འདིར་ཧ་ཅང་དེ་གི་བར་ཆད་ཡང་ཆེན་པོ་ཡིན་ནི་རེད། དེའི་རྐྱེན་ངན་བར་ཆད་ཀྱི་གདོང་ནས་ཅིག་ལངས་དགོས་ན། བླ་མ་དགེ་བའི་བཤེས་གཉེན་དང་བསྟེན། བླ་མ་དགེ་བའི་བཤེས་གཉེན་ཁྱད་པར་དུ་དེ་གི་བླ་མ་སངས་རྒྱས་དངོས་ལྟ་བུ་རེ་ལ་རང་རང་གི་བསྟེན་ནས། བླ་མའི་རྣལ་འབྱོར་རེ་ལ་བརྟེན་ནས་ཅིག་དེ་གི་བཙན་རྫོང་ཟེར་ན་ཆོག་གི་གོ་ཁྲབ་ལྟ་བུ་དེ་གི་ཟབ་མོ་ཅིག་བསྟེན་དགོས་རྒྱུ་དེ་ཧ་ཅང་གི་གནད་ཆེན་པོ་ཅིག་ཡིན་ས་རེད། དེ་ནས་གཉིས་གང་རེད་ཟེར་ན། ཡི་དམ་ལྷག་པའི་ལྷ་གི་དེ་གི་བསྙེན་པ་འདོན་རྒྱུ་དང་། ཡི་དམ་ལྷག་པའི་ལྷ་གི་ཐུགས་རྒྱུད་བསྐུལ་རྒྱུ། ཡི་དམ་ལྷག་པའི་ལྷ་ལ་དེ་གི་རང་རང་སོ་སོའི་ད་ནས་དེ་གི་བསྟེན་རྒྱུ་ཅན་པོ་རེད་མ་གཏོགས་ནི་མ། ངས་ད་སྐབས་ཟིག་ག་དཔེ་ཆ་རྐྱང་རྐྱང་ལ་བལྟས་བཞག་སང་ནངས་ཟིག་ག་ང་གང་ཟིག་ནས་མཚམས་མ་བསྡད་དུས། དེ་ནས་ཡི་དམ་ལྷ་གི་བསྙེན་པ་ཟིག་བགྲང་རྒྱུ་ཅན་པོ་དེ་འདྲའི་དེ་གི་ཕྱི་བཤོལ་བཏང་ནི་ལེ་ལོ་གི་དབང་དུ་མ་སོང་བ་ཟིག་གི་སྟེང་ནས། ད་ལྟ་ནས་བཟུང་སྟེ་ཆེས་གལ་ཆེ་བ་དེ་འདི་རེད་ན། ང་ཅག་གི་དཔེ་ཆ་ཟིག་ཨེ་ཤེས་ཡ་བསམ་རྒྱུ། ཤེས་རྒྱུ་དེ་གི་རང་ང་ཕན་ཟིག་ཨེ་ཐོགས་གཞན་ན་ཕན་ཟིག་ཨེ་ཐོགས་བསམ་ན། ངེས་པར་དུ་ཡི་དམ་ལྷག་པའི་ལྷ་གི་ཐུགས་རྗེ་བྱིན་རླབས་ལ་བརྟེན་དགོས་གི་ཡོད་ས་རེད། དེ་འདྲ་ཡིན་དུས་ཁྱེད་རྣམ་པས་ད་ནས་དེ་གི་རང་རང་སོ་སོ་ཡི་དམ་ལྷག་པའི་ལྷ་རེ་གི་དེ་གི་བསྙེན་པ་དེ་གི་གྲངས་སུ་འཁྱོལ་བ་རེ་བྱས། དེ་ཚོ་ལ་དེ་གི་གསོལ་བ་བཏབ། ཐུགས་རྒྱུད་བསྐུལ། འཕྲིན་ལས་བསྐུལ་རྒྱུ་དེ་ཚོ་ཧ་ཅང་གི་གལ་ཆེན་པོ་ཡིན་གི་ཡོད་ས་རེད། དེ་ནས་དམ་པའི་གཞུང་གི་སྣང་བ་དང་མ་བྲལ་བ་ཟེར་འདྲ་རེད་ཡ། རང་ང་ཅིག་དེ་གི་རིག་གནས་ཟིག་སྦྱང་གི་ཡོད། དཔེ་ཆ་ཟིག་ལྟ་གི་ཡོད་ཟེར་ནི་ཙམ་ཟིག་མ་ཡིན་པར། དམ་པའི་གཞུང་གི་སྣང་བ་དང་མ་བྲལ་བ་ཟིག་དགོས་ནི། དཔལ་སྤྲུལ་ཨོ་རྒྱན་འཇིགས་མེད་ཆོས་ཀྱི་དབང་པོའི་ཞལ་ནས། ཐོས་པ་མེད་པ་སྲིད་ན་སྐྱོན་ཆེ་ཡང་། ལོག་པར་ཐོས་པ་དེ་ལས་སྡུག་ཆེ་བས། དམ་པའི་གཞུང་ལ་ལྟ་བ་ཡོད་དུས་འདིར། ཐོས་པའི་བློ་མིག་ཅིའི་ཕྱིར་བདག་མི་བགྱིད་གསུངས་པ་ག་དེ་གི་ངེས་པར་དུ་གཞུང་ཡང་དག་པ་རེ་ལ་དེ་གི་བརྟེན་རེད་ཡ། དེ་ནས་གཞུང་ཡང་དག་པ་རེ་གི་དོན་དུ་ཨེ་གོ་བལྟས་དེ་གསུམ་པོ་ཚོགས་པ་ཟིག་གི་སྟེང་ནས་ངེས་པར་དུ་ལྟ་དགོས་ས་རེད་བསམ་རྒྱུ་དེ་རང་ཞར་བྱུང་གི་སྒོ་ནས་དེ་གི་ཞུས་ནི་ཡིན། བླ་མ་དགེ་བའི་བཤེས་གཉེན་རྣམ་པ་དང་མཁས་པའི་དབང་པོ་རྣམ་པ། གྲུབ་པའི་ཁྱུ་མཆོག་འདི་ལྟ་བུ་ཟིག་གི་དབུས་ནས་དེ་ཞུ་གི་འདུག་མི་འོས་གི། ད་ཡང་ལོ་ཉུང་ཁ་ཤས་རེ་གསར་བུ་གསར་ཞུགས་ཁ་ཤས་རེ་ཡོད་ན་ངོ་མ་སེམས་གི་ཅིག་དེ་གི་ལྷག་བསམ་འདྲ་ཟིག་གི་མ་བཟོད་ད་དེ་གི་དེ་འདྲའི་ཞུས་བཞག་ནི་འདྲ་བོ་ཡིན་ཟེར་རྒྱུ་འོ་དེ་གཅིག་ཡིན་ཟེར། དེ་ནས་དེ་གི་དཔེ་ཆ་ལྟ་དུས་དེ་གི་ཁྱེད་སློབ་སྦྱོང་སི་ནང་ན་ཆོས་སྒྲུབ་པ་བས་ཀྱང་སྒྲུབ་ཚུལ་གཙོ་ཆེ་ཟེར་རྒྱུ་ཟིག་ཡོད་ག། དཔེ་ཆ་ལྟ་དུས་དེ་གི་ཁྱེད་རྣམ་པས་དེ་གི་རང་རང་སོ་སོའི་ངོས་ནས་དེ་གི་དཔེ་ཆ་ལྟ་རྒྱུ་འདི་རང་བཤད་གྲྭ་གི་སྒྲིག་གཞི་ཟིག་དང་ནི། དགོན་པ་གི་སྒྲིག་གཞི་ཟིག་དང་ནི། དགེ་རྒན་དང་དེ་བཞིན་དུ་དེ་གི་མཁན་པོ་ལས་སྣེ་བ་འདི་སོགས་ཀྱི་འཆར་གཞི་བཀོད་སྒྲིག་ཟིག་རེད་བསམ་རྒྱུ་ཙམ་ཟིག་མ་ཡིན་པར། རང་གི་མི་ཚེ་གི་མདུན་ལམ་དེ་གི་ཡིན་རྒྱུ་དེ་དང་ནི། རང་གི་ཚེ་རབས་གཏན་གི་མདུན་ལམ་ཡིན་རྒྱུ་དེ་ངོ་ཤེས་པ་ཟིག་གི་སྟེང་ནས། ཐོག་མར་རང་གི་མདུན་ལམ་དེ་དེ་གི་དེའི་སྟེང་ང་དེ་གི་100%བོ་དེ་གི་སེམས་ཐག་གཅིག་ཆོད་གི་སྒོ་ནས་ཟེར་དགོས་འདྲ། འགྲུབ་ན་ཡང་ངེས་པར་དུ་འདི་ངས་འགྲུབ་དགོས་གི། ད་མ་འགྲུབ་ན་ཡང་ངས་འདིའི་སྟེང་འབད་པ་རྒྱག་དགོས་གི་བསམ་རྒྱུའི་དམ་བཅའ་བརྟན་པོ་ཟིག་ཤིན་ཏུ་གལ་ཆེ་གི་ཡོད་ས་རེད། ཁྱད་པར་དུ་ལོ་ཉུང་ཆ་གི་གནས་སྐབས་ཟིག་རང་དཔེ་ཆ་རེ་དེ་གི་ཤེས་ན་ཡང་ཆོག་མ་ཤེས་ན་ཡང་ཆོག་རྒྱུ་ཅང་པོ་ཙམ་ཟིག་མ་ཡིན་པར། ངེས་པར་དུ་ཨེ་ཤེས་མི་ཤེས་ལྟ་དགོས་ནི་རེད་བསམ་རྒྱུ་གི་དམ་བཅའ་བརྟན་པོ་ཟིག་གི་སྟེང་ནས་རང་གི་མི་ཚེ་གཅིག་གི་འཆར་གཞི་འདྲ་ཟིག་མ་མཐའ་འཇོག་ཐུབ་དགོས་ས་རེད་ཟེར། རེད་ཡ། དེ་མིན་ངའི་ཚེ་རབས་ནས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ངས་དཔེ་ཆ་ལྟ་རྒྱུ་ཡིན་ཟེར་སྨོན་ལམ་དེ་འདྲ་རྒྱག་དགོས་ནི་རེད། ད་ནི་ཡིན་ན་ཡང་འཆར་གཞི་དེ་ཡི་བཞག་ན་དེ་གི་ཅིག་འཇོག་ཐུབ་མི་ཐུབ་ཅི་རིགས་པ་རེད། ད་ཡིན་ན་ཡང་དམ་བཅའ་དེ་རང་གི་མི་ཚེ་གཅིག་ལ་ངེས་པར་དུ་ཅིག་དཔེ་ཆ་དང་ཁ་མ་བྲལ་བ་ཟིག་གི་སྒོ་ནས་ཐོས་བསམ་སྒོམ་གསུམ་བྱེད་རྒྱུ་འདི་ངའི་མི་ཚེ་གི་དེ་གི་དམ་བཅའ་ཡིན། མདུན་ལམ་ཡིན་བསམ་རྒྱུ་གི་ཕུགས་བསམ་རིང་པོ་ཟིག་དང་ཕུགས་བསམ་རྒྱ་ཆེན་པོ་ཟིག་ཐོག་མར་འཇོག་རྒྱུ་དེ་གལ་ཆེན་པོ་རེད། དེ་ནས་ངའི་མི་ཚེ་གཅིག་ག་ཐོས་བསམ་བྱེད་རྒྱུ་ཡིན་བསམ་མི་རང་དེ་འདྲའི་དེ་གི་ཅིག་ཕུགས་བསམ་རིང་བོ་ཟིག་དང་འཆར་གཞི་རིང་བོ་ཟིག་བཞག་བཞག་ནི་ཙམ་ཟིག་མ་ཡིན་པར། དེ་གྲ་སྒྲིག་ཡག་པོ་ཟིག་གྲ་སྒྲིག་ཚགས་སུ་ཚུད་པ་ཟིག་ཟེར་དགོས་རེད། ལོ་གཅིག་གི་འཆར་གཞི། ལོ་རེ་རེ་གི་འཆར་གཞི། ལོ་རེ་རེ་གི་འཆར་གཞི་དེ་ཟླ་བ་རེ་རེ་ལ་བགོས། ཟླ་བ་རེ་རེ་གི་འཆར་གཞི་དེ་གཟའ་འཁོར་རེ་རེ་ལ་བགོས། གཟའ་འཁོར་རེ་རེ་གི་འཆར་གཞི་དེ་ཉི་མ་རེ་རེ་ལ་བགོས། ཉི་མ་རེ་རེ་གི་འཆར་གཞི་དེ་དུས་ཚོད་རེ་རེ་ལ་བགོས། དུས་ཚོད་རེ་རེ་གི་འཆར་གཞི་དེ་སྐར་མ་རེ་རེ་དང་སྐར་ཆ་རེ་རེ་ལ་བགོ་ཐུབ་ན་ངེས་པར་དུ་ཧ་ཅང་ཡག་པོ་ཡོང་གི་ཡོད་ས་རེད་མ་གཏོགས། ངའི་མི་ཚེ་གཅིག་ག་དཔེ་ཆ་ལྟ་གི་འདུག་རྒྱུ་འདི་བཞག་ན། དེ་རིང་གི་ལས་དེ་རིང་ཆོས་མ་བལྟས་ན། ཨོ་ད་ང་ལྟ་ཁོམ་ཡོད་རེད། ངའི་མི་ཚེ་གཅིག་ག་ལྟ་རྒྱུ་ཡོད་རེད། སང་ནངས་ལྟ་ད་ཆོག་ནི་རེད། ད་ལོ་ལྟ་མ་ཐུབ་ན་ངའི་བྲག་གི་ལོ་རྗེས་མ་ལྟ་ད་བསམ་ན། དེ་འདྲ་ཡིན་ན་ངེས་པར་དུ་དེ་གི་ཡོང་གི་ཡོད་ནི་མ་རེད་ར། དེ་ཡིན་དུས་དེ་གི་སྤྱིར་མི་ཚེ་གི་དེ་གི་ཕུགས་བསམ་དེ་ཧ་ཅང་རིང་པོ་ཞིག་དགོས་པ་ལ། དེའི་ཕུགས་བསམ་རིང་པོ་དེ་འགྲུབ་པའི་ཆེད་དུ་འཆར་གཞི་བཀོད་སྒྲིག་དེ་ཕྲ་ས་ནས་དེ་གི་བྱེད་དགོས་ནི་རེད་མ་གཏོགས་ནི་མི་ཡོང་གི་ཡོད་ནི་མ་རེད། ཕྱི་རྒྱལ་གི་ལུས་རྩལ་བ་ཟིག་ག་ཟེར་དགོས་འདྲ། རྐང་རྒྱུག་གིས། ཁོ་ཨང་དང་པོ་དེ་གི་བསྟུད་མར་དེ་གི་བླངས་ནས་དེ་འདྲ་ཟིག་ཡོད་ནི་རེད། དེ་དེ་གི་བཅར་འདྲི་བ་ཅིག་གིས་དེ་གི་ཁོའི་ལོ་དང་པོ་དེ་དེ་གི་རྐང་རྒྱུག་གིས་དེ་གི་རྐང་ད་རྒྱུག་འགྲན་གྱིས་དེ་གི་དང་པོ་དེ་གི་བླངས་ནས་གསེར་གི་རྟགས་མ་ལོན་དུས་ཁོ་དེ་གི་བཅར་འདྲི་ཟིག་ཡིན་ནི་རེད། ཁྱོས་ནུས་པ་གང་ལ་བརྟེན་ནས་གསེར་གི་རྟགས་མ་འདི་བླངས་ནི་ཡིན་ཟེར་དེ་གི་བཅར་འདྲི་ཟིག་དུས། ཁོས་ཤེས་རབ་ལ་བརྟེན་ནས་དེ་གི་གསེར་གི་རྟགས་མ་འདི་བླངས་ནི་ཡིན་ཟེར་ལན་དེ་བརྒྱབ་ནི་རེད། དེ་དུས་གསར་འགོད་པ་ཅག་གི་སེམས་ནང་ཨོ་ད་ལན་ཡག་པོ་བརྒྱབ་མ་ཐལ་ཟེར། ཆི་ཟིག་རེད་ཟེར་ན། ཁོ་རྐང་རྒྱུག་གིས་དེ་གི་གསེར་གི་རྟགས་མ་བླངས་ནི་རེད། ཤེས་རབ་ལ་བརྟེན་ནས་ཅི་ཡིས་བླངས་ནི། ལུས་རྩལ་གི་ལུས་པོ་གི་དེ་གི་སྟོབས་ཤུགས་ལ་བརྟེན་ནས་བླངས་ནི་རེད། ད་དེའི་སྟོབས་ཤུགས་དེའི་སྟེང་ནས་ཁོས་ལན་ཡག་པོ་བརྒྱབ་མ་ཐལ་བསམ་ནས་དེ་གི་དེ་བསམ་བཞག་རེད། དེའི་རྗེས་ནས་ཡང་བསྐྱར་དེ་གི་འགྲན་བསྡུར་ཟིག་ག་ཞུགས། ཡང་ཁོས་གསེར་གི་རྟགས་མ་བླངས་བཞག་དུས་ཡང་གསར་འགོད་པ་ཅག་གིས་སོང་དྲིས། ཁྱོད་འདི་གསེར་གི་རྟགས་མ་འདི་ནུས་པ་གང་ལ་བརྟེན་ནས་བླངས་ནི་ཡིན་ཟེར་ཅིག་དྲིས་དུས་ཡང་ཁོས་ཤེས་རབ་ལ་བརྟེན་ནས་བླངས་ནི་ཡིན་ཟེར་དེ་ཟེར། དེ་དུས་གསར་འགོད་པ་ཅག་གིས་ཁྱོད་ལན་ཡག་པོ་རྒྱག་གི་མེད་གི་ཟེར། ཁྱོད་ཤེས་རབ་ལ་བརྟེན་ནས་བླངས་ནི་རེད། ད་ཁྱོད་འདི་ལུས་རྩལ་ལ་བརྟེན་ནས་བླངས་ནི་རེད་ཟེར་དེ་ཡིས་ཅིག་དྲིས་དུས་ཁོས་ཤེས་རབ་ལ་བརྟེན་ནས་བླངས་ནི་རེད་ཟེར། དེ་ཡིན་ཚུལ་དེ་ཆི་མོ་ཟིག་རེད་ཟེར་ན། དང་པོ་ཟེར་གོ་འདྲ་དེ་གི་རྒྱུག་ར་གི་ནང་ནས་འགྲན་བསྡུར་ཡེད་ས་བོ་དེ་གི་སྟེགས་བུ་གི་སྟེང་ང་ཐོན་དུས། དེའི་སྔར་ནས་དེ་གི་ཁོས་དེའི་སྟེགས་བུ་དེ་རྒྱུས་ལོན་ཟིག་ཡེད་ནི་རེད་ཟེར། རྒྱུག་ར་གི་ར་སྐོར་ཆེན་པོ་དེ་རྒྱུས་ལོན་ཅིག་ཡེད་ནི་རེད་ཟེར། རྒྱུས་ལོན་ཡེད་དུས་ཁོས་ཆི་ཟེར་ནི་རེད་ཟེར་གི་ན། འདི་ན་ཁང་བ་ཟིག་ཡོད་གི། འདི་ན་ལྗོན་ཤིང་ཟིག་ཡོད་གི། འདི་ན་ཡང་འདི་མོ་ཟིག་ཡོད་གི་ཟེར། ཁོས་དེ་ཚོ་ལ་དེ་གི་རྟགས་བཞག་དེ་རེ་རེ་གི་བར་ན་ལེ་བར་ཆི་མོ་ཟིག་ཡོད། དེ་ཆ་ག་ཁོས་དེ་གི་སེམས་ནང་ང་བཟུང་། དེ་ཆ་ག་བྲིས། དེ་ནས་འདིའི་བར་དུ་ཁོ་འདི་མོ་ཟིག་གི་ནུས་པ་ཧ་དེ་འཇུག་དགོས་གི། འདིའི་བར་ནས་ཁོ་ནུས་ཤུགས་འདི་མོ་ཟིག་ཧུད་དགོས་གི། དེ་ཡིན་ན་ཁོ་མཐའ་གཞུག་ནུས་པ་འདི་མོ་ཟིག་གི་སྟེང་ནས་ཁོ་རྒྱལ་ཁ་ལེན་དགོས་གི་བསམ་རྒྱུ། ཁོ་རང་གི་ནུས་པ་དེ་ད་ནི། དེའི་དེ་གི་ལམ་གི་དེ་གི་རིང་ཐུང་དེ་ད་ནི་ས་མཚམས་དེ་ཆ་ག་བགོས་ཡེ་ཁོས་འཆར་གཞི་གཏན་འབེབས་བཞག་ནི་རེད། དེའི་རྒྱུ་མཚན་གི་གཞན་པ་ཆ་ག་འདྲ་ཟིག་ན། ཆི་ཟིག་རེད་ཟེར་དུས་དེ་གི་རྒྱུག་ས་གི་དང་པོ་གི་སྔ་མ་དེ་ད་འགོ་རྩོམ་ས་བོ་ད་ནི་རྗེས་མ་ཐོན་འགྱོ་ས་བོ་དེ་གཉིས་ཀའི་བར་ཐག་དེ་ཆི་མོ་ཟིག་ཡིན་དེ་ནོ་མ་གཏོགས་ནི་མིན། དེའི་བར་གི་ས་མཚམས་དེ་ཅག་ག་ཆུང་ཆུང་བས་ཁོས་བགོས་ནི་མ་རེད་ཟེར། ཁོས་དེ་བགོས་བཞག་ནོའི་སྟོབས་ཀྱིས་དེ་ནས་ཁོས་ཅིག་ནུས་པ་ཧ་ཚད་ད་ནི་རང་གི་དེ་གི་ནུས་ཤུགས་དེ་ད་ལམ་ཐག་དེ་གཉིས་ཀ་ཧ་ཅང་སྟོབས་མཉམ་པོ་ཟིག་ཡོང་ནི་རེད། དེའི་རྒྱུ་མཚན་གྱིས་རེད། ཁོས་ཤེས་རབ་ལ་བརྟེན་ནས་གསེར་གྱི་རྟགས་མ་བླངས་ནི་ཡིན་ཟེར་རྒྱུ་དེ་ཟེར་ནི་ཡིན་ཟེར་དེ་ཡི་ལན་བཏབ་བོ་ག། དེ་བལྟས་ཡོང་དུས་ངོ་མ་གི་ཁྱེད་ཀྱི་དཔེ་ཆ་ཟིག་རང་ཚད་མ་ཤེས་དགོས་གི། དབུ་མ་ཤེས་དགོས་གི། འདུལ་བ་ཤེས་དགོས་གི། རྒྱུད་སྡེ་ཤེས་དགོས་གི་ཟེར་བཞག་ན་ཕུགས་བསམ་རིང་བོ་ཟིག་རེད། རེད་བ། མགོ་རྔ་གཉིས་ཀ་དེ་རིག་བཞག་ནི་འདྲ་ཟིག་རེད། དབུ་མ་ཤེས་དགོས་ན་དབུ་མ་ལོ་ཆི་མོ་ཟིག་གི་ནང་ཤེས་དགོས་གི། ཚད་མ་ཤེས་དགོས་ན་ཚད་མ་ལོ་ཆི་མོ་ཟིག་གི་ནང་ཤེས་དགོས་གི། དེའི་ནང་གི་ལེའུ་དང་པོ་དེ་ཟླ་བ་ཆི་མོ་ཟིག་གི་ནང་ཤེས་དགོས་གི། དེ་གཏན་འབེབས་ཡག་པོ་ཟིག་གི་ཁྱེར་འོང་ན་ངེས་པར་དུ་གྲ་སྒྲིག་ཚགས་སུ་ཚུད་པ་ཟིག་ཡོང་ན་ཁྱོད་དཔེ་ཆ་བ་ཡང་དག་པ་ཟིག་ཡོང་རྒྱུ་རེད། དུས་ཚོད་ཡང་འཐུས་ཤོར་མ་སོང་བ་ཟིག་ཡོང་རྒྱུ་རེད། རང་གི་མི་ཚེ་ཡང་འཆར་གཞི་ཡོད་པ་བཀོད་སྒྲིག་ཡོད་པ་དཀའ་ལས་མེད་པ་ཟིག་གི་སྟེང་ནས་དཔེ་ཆ་སློབ་སྦྱོང་ཡག་པོ་ཡོང་རྒྱུ་རེད་བསམ་གྱི་འདྲ་བོ་དེ་འདྲ་ཡོད། ད་དེ་གཅིག་ཡིན། དེ་ནས་ཆེས་མཐའ་མཇུག་དེ་གི་བཤད་འདོད་པ་དེ་གང་རེད་ཟེར་ན། དེ་རིང་འདི་ན་བཞུགས་ཡོད་པའི་དགེ་འདུན་པ་རྣམ་པ། ཐོས་བསམ་སློབ་གཉེར་བ་རྣམ་པ་འདིས་མཚོན་ནས། དེ་ནས་ཕྱོགས་སོ་སོ་ན་ཡོད་པའི་ད་སྐབས་ཟེར་དགོས་རེད། ཐོས་བསམ་སློབ་གཉེར་བྱེད་བཞིན་པ་དང་། བྱས་ནས་གྲུབ་འབྲས་གང་ལ་གང་འཚམ་དུ་ལོན་ཡོད་པ་རྣམས་དང་། མ་འོངས་པ་ན་ཐོས་བསམ་སློབ་གཉེར་བྱེད་འགྱུར་གྱི་གང་ཟག་རྣམས་ཀྱིས་ཐོས་བསམ་སློབ་གཉེར་བྱེད་པ་འདི་ཆི་འདྲ་ཟིག་དགོས་གི་ཟེར་ན། ངེས་པར་དུ་འགན་འཁུར་གྱི་འདུ་ཤེས་ཤུགས་དྲག་པོ་ཟིག་དགོས་ས་རེད་བསམ་གི་ཡོད། དེ་རྒྱུ་མཚན་གང་རེད་ཟེར་ན། འུ་ཅག་གི་མི་རེ་རེ་གི་སྟེང་ན་བསྟན་པའི་དུ་གི་འགན་འཁུར་ཆེ་བོ་རེ་ཡོད་གི་ཡོད་རེད། སེམས་ཅན་གི་དོན་སྒྲུབ་རྒྱུ་གི་འགན་འཁུར་ཆེ་བོ་ཟིག་ཡོད་གི་ཡོད་རེད། རེད་ན་འུ་ཅག་གིས་ཞིབ་ཏུ་བསམ་བློ་བཏང་ཡོང་ན། ངོ་མ་ཅིག་དུ་གི་སྔོན་གི་སྐྱེས་བུ་དམ་པ་སངས་རྒྱས་བཅོམ་ལྡན་འདས་ལོས་ཡིན་རེད། སྟོན་པའི་གཏད་རབས་བདུན་ལོས་ཡིན་རེད། འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་མཆོག་གཉིས། རྨད་བྱུང་གི་སློབ་དཔོན་རྣམ་གཉིས་ལ་སོགས་པ་ལོས་ཡིན་རེད། རེད། དེ་མ་དགོས་བོད་གངས་རིའི་ལྗོངས་ཀྱི་གངས་ཅན་འཇམ་དབྱངས་རྣམ་གསུམ་ལ་སོགས་པ་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་ཀྱིས་ནི། སེམས་ཅན་གྱི་དོན་ཆི་མོ་མཛད་ཟིག་གི། བསྟན་པའི་དོན་ཆི་མོ་མཛད་ཟིག་གི། བསྟན་འགྲོའི་དོན་ཇི་ལྟར་རླབས་པོ་ཆེ་མཛད་ཡོད་གི་རེད། ཡིན་ན་ཡང་ཁོང་རྣམ་པ་འདས་སོང་ཚར་ནི་རེད། ད་སྐབས་བསམ་བློ་བཏང་ན་ཁོང་རྣམ་པའི་དུ་གི་དེ་མཛད་པ་འཕྲིན་ལས་གི་དུ་གི་རྗེས་དུ་གི་སྐྱོང་རྒྱུ་འདི་ད་ནི་ཁོང་རྣམ་པའི་དུ་གི་གསུང་ཆོས་རེ་འཇིག་རྟེན་གི་ཁ་མ་བཞག་ཡོད་རྒྱུ་འདི་མོ་ཟིག་མ་གཏོགས་སྐུ་དངོས་དུ་གི་བཞུགས་ཡོད་མ་རེད། ཡིན་ན་ད་ལྟ་དུ་གི་འདི་ན་ཡོད་པ་རྣམས་དང་ནི་བསྟན་འཛིན་གྱི་སྐྱེས་བུ་ཕྱོགས་གང་ན་སུ་བཞུགས་པ་ཐམས་ཅད་པོ་ད་དེ་ཚོ་གི་དུ་གི་ཚབ་ཡིས་ཁྱེར་འོང་ནི་དེ་ཚོའི་མཛད་པ་འཕྲིན་ལས་དུ་སྐྱོང་ནོ་གི་རྗེས་རབས་པ་རེད་ན། དེ་ཡིན་དུས་ང་འགན་མེད་དེ་འགན་མེད་བསམ་ད་ད་སུ་འགན་ཡོད་ནི་རེད། འུ་ཅག་གིས་དུ་གི་བསྟན་པ་འཛིན་སྟངས་འཛིན་སྐྱོང་སྤེལ་གསུམ་བྱེད་ལུགས་འདི་དང་བསྟན་པ་འགན་འཁུར་རྒྱུ་འདི་ངས་འདང་བརྒྱབ་ན། མུ་སྟེགས་སྟོན་པ་སྡེ་དྲུག་གི་བདག་ཅག་གི་སྟོན་པ་ལ་རྫུ་འཕྲུལ་འགྲན་ནི་འདྲ་ཟིག་གི་ལོག་སོང་ན་རྩ་བ་ནས་མི་འགྲིག་གི་ཟེར། ཁོ་ཚོས་ཆི་ཟེར་ནི་རེད། གང་ལྟར་ཡང་དགེ་སྦྱོང་གོ་ཏ་མ་ལ་ཁོང་ཅག་གིས་རྫུ་འཕྲུལ་གི་སྒོ་ནས་ཕམ་པར་ཟིག་རྒྱག་དགོས་གི། ད་ང་དེ་ཕམ་པར་རྒྱག་བྱེད་གི་ནུས་པ་མེད་གི་ན་འདི་ཡོད་རྒྱུ་རེད་བསམ་མི། གཞན་པ་གི་ཡང་ང་མེད་གི་ད་ནི་ངའི་རོགས་པ་འདི་ཡོད་རྒྱུ་རེད་བསམ་མི། དེ་ཡི་བསྡད་ད་དེ་ཆེས་མཐའ་མཇུག་རྫུ་འཕྲུལ་འགྲན་དུས་དུས་ཚོད་ད་ཐོན་དུས་གཅིག་གིས་ཀྱང་རྫུ་འཕྲུལ་གི་མ་ཐུབ་བ། དེ་ནས་དེ་གི་ཅིག་ཁོ་ཚོ་ཕམ་སོང་ནི་རེད་ན། དེ་འདྲ་བོ་ཡི་གི་ཆ་གིས་དེ་གི་ང་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་རྒྱུ་གི་འགན་མེད་གི་ནུས་པ་མེད་གི་ད་གཅིག་གིས་གཅིག་བ་ཡོང་རྒྱུ་རེད་གོ། གཅིག་གིས་བ་ཡོང་རྒྱུ་རེད་གོ་བསམ་མི་དེ་འདྲ་བསམ་ན་རྩ་བ་ཉིད་ནས་མི་འགྲིག་གི། དེས་ན་ང་ཚོས་ཅིག་དེ་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་རྒྱུ་འདི་བསམ་བློའི་སྟེང་ནས་འགན་འཁུར་སྟངས་དེ་མུ་སྟེགས་སྟོན་པ་སྡེ་དྲུག་གི་རྫུ་འཕྲུལ་འགྲན་ནི་ལྟ་བུ་ཟིག་མ་ཡིན་པར་ཟེར་དགོས་འདྲ། མི་ལ་རས་པའི་མཐུ་སྦྱངས་ནི་འདྲ་ཟིག་དགོས་གི། མི་ལ་རས་པའི་མཐུ་སྦྱངས་ན་ཅི་ཟིག་བསམ་དགོས་གི་ཟེར་གི། གཞན་པ་སུ་ཡིན་ན་ཁོའི་སྒྱུ་རྩལ་གི་རྣམ་པ་གི་མཐུ་སྦྱང་གི་ཡོད་ནི་རེད། ར་ཁོ་རོགས་པ་ཆ་གི་ཤེས་སོང་ན་སྐྱིད་ད་རེད། མ་ཤེས་ན་དྲག་ནི་རེད་བསམ་རྒྱུ་དེ་ཡོད་གི་ཡོད་རེད། མི་ལ་རས་པའི་སེམས་ནང་ན་ཅི་ཡོད་རེད། ཁོས་ངེས་པར་དུ་མཐུ་དེ་ཡང་དག་པ་ཟིག་ཤེས་མཐུ་རྟགས་ཐོན་པ་ཟིག་དགོས་ནི་རེད་མ་གཏོགས། གལ་ཏེ་དེ་གི་ཁོའི་མཐུ་ཟིག་སྦྱངས་ནས་མཐུ་རྟགས་མ་ཐོན་ན་ཁོ་ཕྱིར་ར་ཟིག་འཁོར་ན་ཁོའི་མ་རྒན་དྲིན་ཆེན་མ་དེ་ཁོའི་སྔུན་ནས་ལྕེབ་འཇོག་ནི་རེད། ཤི་འཇོག་ནི་རེད། དེ་ཡིན་དུས་ཁོས་མ་ཤེས་ཐབས་མེད་ཡིན་ནི་རེད་བསམ་རྒྱུ་དམ་བཅའ་གི་སྟེང་ནས་ཁོང་གིས་སྦྱང་གི་ཡོད་གི་ན། མཐུ་སྦྱང་ཟིག་ན། འུ་ཅག་གིས་དེ་འདྲ་ཟིག་གི་ངེས་པར་དུ་འུ་ཅག་གི་མི་རེ་རེ་གི་རང་རང་གི་ཚོད་གི་ཆེ་ན་ཆུང་ན་ཆི་མི་ཟིན་ན་བསྟན་འགྲོའི་དོན་ཟིག་འགྲུབ་དགོས་ནི་རེད། དེ་འགྲུབ་པའི་འགན་དུ་མ་ཡོད་ནི་རེད། ད་ངེས་པར་དུ་འགྲུབ་ཡོང་དགོས་ནི་རེད་བསམ་རྒྱུ་དམ་བཅའ་ལྟ་བུ་ཟིག་གི་སྟེང་ནས་ངེས་པར་དུ་དེ་གི་ཅིག་ཐོས་བསམ་སློབ་གཉེར་ཡིན་ན་བསྟན་པའི་དེ་གི་གཞི་མ་རེད། བསྟན་པའི་འབྲས་བུ་རེད། བསྟན་པའི་དེ་གི་སྙིང་བོ་རེད། གང་གི་སྟེང་ནས་ཡིན་ན་གཟབ་གཟབ་ཟིག་དགོས་གི་མ་གཏོགས། ཧ་ཅང་དེ་གི་ཅིག་འུ་ཅག་གི་བསྟན་པ་འདི་དེ་གི་མི་རེ་རེ་གི་ང་འགན་མེད་ང་འགན་མེད་བསམ་བསྡད་ན་དེ་སུ་འགན་ཡོད་རེད། སུས་སངས་རྒྱས་ཀྱི་བསྟན་པ་འཛིན། སུས་སེམས་ཅན་གྱི་བདེ་སྐྱིད་སྒྲུབ། དེ་ཡིན་དུས་ངེས་པར་དུ་དེ་གི་ཐུགས་ཁུར་རྒྱ་ཆེ་ས་ཟིག་ནས་བཞེས་འགན་འཁུར་གི་འདུ་ཤེས་ཡོད་པ་ཟིག་གི་སྟེང་ནས་བསྟན་པ་དང་འགྲོ་བའི་དོན་དེ་གི་སྒྲུབ་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཡིན་ས་རེད་བསམ་ནས་ཞུ་རྒྱུ་གཅིག་དེ་ཡོད། འོ་དེའི་སྟེང་ནས་རྣམ་པ་ཚང་མ་གི་ངོ་མ་ཅིག་དེ་གི་ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི་བསམ་པ་ནམ་ཡང་མི་བྱ་སྟེ། བསམ་གཏན་ཀློག་པའི་ལས་དག་གིས། ལུས་ལ་སྙིང་པོ་བླང་བར་བྱ། ཞེས་གསུངས་པ་བཞིན་དུ། དེ་ནས་རང་གི་དེ་གི་ ལུས་ལ་སྙིང་པོ་ལེན་རྒྱུ་དང་བསྟན་པ་དང་འགྲོ་བའི་དོན་སྒྲུབ་རྒྱུ་དེ་ཚོ་ཧ་ཅང་གལ་ཆེན་པོ་རེད་ཟེར་ཞུ་རྒྱུ་དེ་ཡོད། དེ་ནས་ཁྱེད་རྣམ་པ་དེ་གི་ཐམ་གོང་དུ་ཞུས་པ་ནང་བཞིན་དུ་འདི་ནས་འདི་ལྟ་བུའི་དམ་པ་རིན་པོ་ཆེའི་དུས་དྲན་གཟི་བརྗིད་དང་ལྡན་པ་དོན་སྙིང་དང་ལྡན་པ་ཞིག་གཙོ་སྒྲུབ་དེ་གི་གནང་མཁན་གི་དེ་ནས་དེ་གི་སྡེར་ནང་དགོན་པ་འདིའི་དེ་གི་ད་བླ་མ་དགེ་བའི་བཤེས་གཉེན་རྣམ་པ་དང་ནི། དེ་ནས་དེ་གི་དགེ་འདུན་འདུས་པའི་སྡེ་རིན་པོ་ཆེ་དད་ལྡན་མི་སྡེ་ལྷ་སྡེ་དང་བཅས་པ་ཡོངས་རྫོགས་ལ་ངས་ཡང་བསྐྱར་དུ་བཀའ་དྲིན་ཆེ་ཞུས་པ་ཡིན། དེ་ནས་དེ་གི་ལྷག་པར་དུ་ད་རུང་ཅིག་དེ་གི་ལྕགས་མོ་མགོ་ལོག་གི་ཕྱོགས་གི་ཟེར་དགོས་འདྲ། དེ་ནས་དཔལ་རྒྱལ་བ་ཀཿཐོག་རྡོ་རྗེ་གདན་གྱི་ཆོས་བརྒྱུད་དུ་གཏོགས་པའི་དགོན་པ་སོ་སོ་དང་དགེ་འདུན་པ་རྣམ་པ་ལ་ཡང་དམིགས་བསལ་གྱི་ཅིག་དེ་གི་ཁྱེད་རྣམ་པ་ལ་རེ་བ་དང་། དེ་ནས་ཅིག་དེ་གི་ཡར་ཞུ་ཁ་ཤས་རེ་ཡོད་ནི་རེད། ད་ཡིན་ན་ཡང་དེ་གི་རྗེས་མ་ང་ཚོ་དེ་གི་ཕལ་ཆེ་བ་དེ་ནས་ཅིག་དེ་གི་ཀཿཐོག་རྡོ་རྗེ་གདན་ནས་ལྷན་འཛོམས་ཡོང་རྒྱུ་རེད། འོ་དེ་རྟེན་འབྲེལ་ལ་དེ་གི་བསམ་ནས་དེ་རིང་དེ་གི་དམིགས་བསལ་གྱི་མི་ཞུ་རྒྱུ་ཅན་པོ་ཡིན། མཇུག་མཐར་ཁྱེད་རྣམ་པ་ཚང་མ་གི་སྐུ་ལུས་ལ་དེ་གི་ན་ཚ་མེད་པ་དང་། ཐུགས་ལ་མི་བདེ་བ་མེད་པའི་སྒོ་ནས་ཟེར་དགོས་འདྲ། དེ་གི་བསྟན་པ་དང་སེམས་ཅན་གྱི་དོན་རྒྱ་ཆེན་པོ་ཡོང་བ་དང་ཚེ་ཆོས་མཐའ་རུ་ཕྱིན་པའི་བཀྲ་ཤིས་སྨོན་འདུན་ཞུ་བ་དང་འབྲེལ་ཏེ། དེ་ནས་རྒྱལ་བའི་བསྟན་པ་དེ་གི་ཡུན་རིང་དུ་དར་ཞིང་རྒྱས་པའི་བཀྲ་ཤིས་སྨོན་འདུན་ཞུ་ཟེར་ཆོག།